ལགས་སེ། ཆོས་གྲོགས་ཚང་མ་ལ་དེ་རིང་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་ཉིན་མོ་འདི་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་མཁྱེན་གྱི་རེད། ད་རྒྱལ་བ་ལྷ་ལས་བབས་པའི་དུས་ཆེན། རྒྱལ་བ་ད་ལྷ་ཡུལ་ནས་མི་ཡུལ་ལ་ཕེབས་པའི་དུས་ཆེན་ད་ངོ་སྤྲོད་བྱས་ནས་ད་ཕལ་ཆེར་ལོ་2000་ལྷག་ཕྱིན་ཚར་བ་རེད། རེད་བ། དེ་ནས་ད་ངོ་སྤྲོད་བྱས་ནས་ང་རང་ཚོའི་ངོས་ནས་དེ་ནས་ད་ཅིག་ཉམས་ལེན་བྱས་ཏེ་ག་རེ་ལེན་ཡོད་རེད་ལབ་ཡས་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བ། འོ་དེ་འདྲའི་བྱས་ནས་སྟོན་པའི་གི་དུས་ཆེན་ངོ་སྤྲོད་མང་པོ་བྱེད་དགོས་པ་རེད་དེ། དེ་ནི་ང་རང་ཚོ་གི་ཉམས་ལེན་བྱས་ཏེ་ག་རེ་འདུག་རྩད་གཅོད་བྱེད་ཡོང་དུས། ནི་ང་རང་ཚོ་མཚམས་མཚམས་ལ་ཨ་ལས་འདི་འདྲས་ཅིག་རེད་འདུག་ཨ་བསམ་པའི་བསམ་བློ་མ་གཏོགས། ངེད་ཀྱི་ངོས་ནས་ལག་ལེན་ག་འདྲས་བསྟར་དགོས་ལབ་ཡས་འདི་ཕལ་ཆེར་ང་རང་ཚོ་ལ་ད་ང་དང་ང་སོ་སོ་ལ་བསམ་བློ་ལ་འཁོར་ཡས་དེ་ཁག་པོ་འདུག་ཨ། འོ་འདི་རེད། སྤྱི་ཡོངས་ཀྱིས་ཞུས་པ་ཡིན་པ་ཡིན་ན་ཨེ་འདྲས་གསུང་གི་ཡོད་རེད་བ། སྔོན་བྱོན་སྟོན་པའི་རྣམ་ཐར་གསུངས་པ་རེད། སྔོན་མ་ད་བྱོན་ཚར་མཁན། འཛམ་བུ་གླིང་འདི་ལ་ཕེབས་ཚར་མཁན། ད་ཞིང་ལ་ཕེབས་ཚར་མཁན་ཡིན་ན་འཛམ་བུ་གླིང་ལ་ཕེབས། ཞིང་ལ་ཕེབས་ཚར་མཁན་གྱི་ད་ང་རང་ཚོ་བྷ་ཡོ་གྷ་ར་ཕི་ནས་གཅིག་ལ་མཛད་པ་རྣམ་ཐར་དེ་ཚོ་ཀློག་ནས། ཨ་ནི་ང་ཡང་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་བ་བསམ་པའི་བསམ་བློ་འཁོར་དགོས་ཀྱི་རེད་འདི་གསུང་གི་འདུག་བ། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱེད་ཀྱི་ཉམས་ལེན། འདི་རྗེས་སུ་ཡོད་མཁན་དེ་ཚོ་གིས་ཨ་ནི་འདི་འདྲ་བོ་ཅིག་ཉམས་ལེན་བྱེད་ཀྱི་ཡིན། ད་བྱེད་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་དུས་ཆེན་ངོ་སྤྲོད་བྱེད་ཡས་དེ་འདི་དོན་དག་ལ་རེད་འདུག་བ། ཡིན་ན་ཡང་ད་ང་རང་ཚོ་ལ་དུས་ཆེན་ངོ་སྤྲོད་བྱེད་ཡས་དེ་ཁོ་ཁྲལ་བཟོ་འདྲ་ཆགས། འདི་ངོ་སྤྲོད་བྱས་པ་ལ་བརྟེན་ནས་ངས་ག་རེ་བྱེད་དགོས་རེད་ལབ་ཡས་དེ་དྲན་པ་བརྗེད་འགྲོ་གི་ཡོད་རེད། དེ་ཡོད་དུས་ངས་དོན་དག་རྡོག་རྡོག་ག་རེ་ཞུ་འདོད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་སུམ་ཅུ་རྩ་གསུམ་པའི་ལྷ་ཡི་གནས་ནས་འཛམ་བུ་གླིང་འདི་ལ་ཕེབས་དགོས་པས། འཛམ་བུ་གླིང་ནས་ཡར་ལྷ་ཡི་ཡུལ་ལ་ཕེབས་དགོས་པའི་གནད་དོན་འདི་གཙོ་བོ་ཨ་མའི་གི་བཀའ་དྲིན་འཇལ་ཡས་ཀྱི་དོན་དག་ལ་རེད་འདུག་བ། རེད་བ། ཨ་མའི་གི་ད་བཀའ་དྲིན་གསབ་པའི་གི་དོན་དག་ལ་རེད་ཤག་དེ་ཡོད་དུས་ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་འདི་གི་རེད་བ། སངས་རྒྱས་ཚར་མཁན་འདི་ཨ་མ་ཡི་བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་འཇལ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ད་ང་རང་ཚོ་སོ་སོ་ད་ཡིན་པ་རེད། ཕ་མ་ཡི་བཀའ་དྲིན་ཡིན་གཅིག་མིན་གཅིག་དྲན་དགོས་ཀྱི་ཡོད་རེད། དྲན་པ་ཙམ་དུ་མ་ཟད་ཨ་ནི་ཕ་མའི་གི་བཀའ་དྲིན་ད་འཇལ་དགོས་ཀྱི་ཡོད་རེད། འདི་རེད། དོན་དག་བབས་ས་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་མའི་བཀའ་དྲིན་དྲན་པ་ཡིན་པ་ཡིན་ན། ཕ་མའི་བཀའ་དྲིན་དྲན་ན་ང་རང་ཚོའི་ངོས་ནས་ད་ཕ་མའི་བཀའ་དྲིན་དྲན་དགོས་རེད། རེད་བ། ཕ་མ་གི་ད་འདོད་པ་དང་མཐུན་པ་ཟེར་ནས་ད་འདོད་པ་འདི་ལ་མང་པོ་ཤོད་ཀྱི་ཡོད་རེད། རེད་བ། ཆོས་དང་མཐུན་པའི་འདོད་པ་ཡོད་པ་ཡིན་ན། ང་རང་ཚོ་ཕ་མ་གསོན་པོ་ཡོད་པའི་སྐབས་ལ་ཨ་ནི་གང་ཐུབ་ཆེད་དུ་ཁོ་རང་ཚོ་གི་འདོད་པ་ནང་བཞིན་ག་རེ་ཞུ་དགོས་རེད། འདི་སྒང་ལ་འགྲོ་ཐུབ་པའི་འདི་གལ་ཆེན་པོ་ཡིན་ས་རེད། ཡང་ཕ་མ་གི་འདོད་པ་ནང་བཞིན་ལ་ཡང་ཕ་མ་ཁ་ཤས་ཆང་ཨ་རག་ཚོད་མེད་འཐུང་མཁན་དེ་འདྲའི་ཡོད་རེད། རེད་བ། ཨ་ནི་ཅིག་ག་ལབ་དགོས་རེད། ཉལ་ཐ་ཐ་མག་ཚོད་མེད་འཐུང་མཁན་དེ་འདྲའི་ཡོད་རེད། རེད་བ། འདི་གི་འདོད་པ་དང་བསྟུན་གསུང་གི་ཡོད་མ་རེད། ཆོས་དང་མཐུན་པའི་འདོད་པ་ཡོད་པ་ཡིན་ན། ཨ་ནི་འདི་གི་འདོད་པ་བསྐང་བ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་སྲུང་བརྩི་བྱས་པ་འདི་གོ་ཆོད་པ་ཆགས་ཀྱི་ཡོད་ས་རེད། རེད་བ། འདི་འདྲས་རེད། གཅིག་རེད། གཉིས་པ་འདི་ལ་ད་ཡིན་ངས་ཞུས་པ་ནང་བཞིན་ཕ་མ་གི་འདོད་པ་ནང་བཞིན་བྱེད། ད་ཕ་མ་གི་འདོད་པ་དེ་ལ་ད་ང་ཁང་པ་དགོས་ཀྱི་འདུག་ང་མོ་ཊ་དགོས་ཀྱི་འདུག་ང་ཁྱམས་དགོས་ཀྱི་འདུག་ང་ཚེ་མཚོ་ལ་འགྲོ་དགོས་ཀྱི་འདུག་རེད་བ། འོ་དེ་འདྲས་ཅིག་གི་བསམ་བློ་ཧ་ལམ་ཕལ་ཆེར་ཡོད་མ་རེད། ད་ཕ་མ་དེ་ཚོ་གི་ལོ་60་བརྒལ་ཚར་མཁན་ཕ་མ་ཚོ་ད་ག་རེ་ཡོད་རེད། ང་གནས་སྐོར་འགྲོ་དགོས་ཀྱི་འདུག་ང་བླ་མ་མཇལ་དགོས་ཀྱི་འདུག་རེད་བ། ང་ཨ་ནི་དགོན་པ་ལ་མང་ཇ་ཕུལ་དགོས་ཀྱི་འདུག་ང་དགེ་འདུན་པ་ལ་སྐྱབས་འཇུག་ཞུ་དགོས་ཀྱི་འདུག་རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་འདི་གང་མང་མང་ཡོད་རེད། ངའི་མིང་ཐོག་ལ་མཆོད་རྟེན་བཞེངས་དགོས་ཀྱི་འདུག་སྐུ་བཞེངས་དགོས། འོ་དེ་འདྲའི་ཅིག་གི་བསམ་བློ་ཧ་ལམ་སླེབས་བསྡད་ཀྱི་འདུག་ད་ང་རང་གི་ཨ་མ་ལ་ཚོད་དཔག་བྱས་ཡོང་དུས། རེད་བ། འོ་དེ་འདྲས་ཅིག་རེད། དེ་ཡོད་དུས་ད་ང་རང་ཚོ་གི་ཕ་མ་ཡོད་མཁན་ཡོད་པ་ཡིན་ནའི་རེད། མེད་མཁན་ཡོད་པ་ཡིན་ནའི། ཡོད་མཁན་དེ་ཚོ་གིས་ད་ལྟ་གི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་འདི་དྲན་པའི་ཐོག་ནས། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ཨ་མ་ཡི་བཀའ་དྲིན་འཇལ་ཡས་ཀྱི་ཆེད་དུ་མི་ཡུལ་ནས་ལྷ་ཡུལ་ལ་ཕེབས། ཆོས་གསུངས། རེད་བ། ཨ་ནི་ཁོང་ད་འཁོར་བ་ལས་ཐར་བའི་གི་འདི་འདྲས་ཅིག་གནང་ཡོད་པ་ཡིན་པ་ཡིན་ན། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་དེ་ཚོ་ཕ་མ་ཡི་བཀའ་དྲིན་འཇལ་དགོས་ཡ་དེ་དངོས་གནས་རེད་ཤག་མ་འཇལ་ན་འགྲིག་གི་ཡོད་ས་མ་རེད་བསམ་པའི་བསམ་བློ་ང་རང་ཚོ་ལ་སླེབས་ཡོང་གི་རེད། འདི་རེད། གཉིས་པ་འདི་ལ་ང་རང་ཚོ་ད་ཚང་མ་དང་མ་རེད། སྤྱི་ཚོགས་ནང་ལ་མཚམས་མཚམས་ལ་འདི་ཡོང་གི་འདུག་བ། ཕ་མ་རྒྱ་གར་ཕ་ཡུལ་ནས་སྐད་བཏང་རེད་བ། དེ་ནས་ཅིག་ཟླ་བ་གཅིག་གཉིས་ཡར་ཡར་ཁྲིད་མར་མར་ཁྲིད། གནམ་གཤིས་གྲང་མོ་ཡོད་པ་ཡིན་ན་ཚ་བོ་ཡོད་པ་ཡིན་ན་སྙིང་རྗེ་འགྲོ་གི་མེད་ལབ་ནས་འགྲོ་དགོས་རེད་ལབ། གནམ་གཤིས་གྲང་མོ་གི་ལ་ཡར་ཅིག་མར་ཅིག་ཁྲིད་རེད་བ། ཨ་ནི་དུག་ལོག་ར་ཉོ་ག་ཅིག་ཅ་ལག་ཏོག་ཏོ་ཏི་ཙི་ཙི་ཉོ་ག་ཅིག་ ཨ་ནི་སོ་སོ་སྤུ་གུ་ཡོད་པ་ཡིན་ན་རྗེས་ལ་ཟླ་བ་ཁ་ཤས་རྗེས་ལ་ཨ་ནི་བེ་བི་སི་ཊར་ཆགས་ཡོང་གི་འདུག་བ། འོ་འདིའི་སྐབས་ལ་ང་རང་ཚོ་ཡང་ཨ་ནི་ཕ་མ་ཁ་ཤས་སྔོན་མ་ད་ལོ་གསུམ་བཞི་ཚོ་སྔོན་ལ་ང་ད་རྒན་གོག་ཚོགས་པ་འདི་འདྲ་ལ་འགྲོ་བསྡད་ཀྱི་ཡོད་པ་ཡིན། ཁ་ཤས་ཁ་ཤས་གསུང་གི་འདུག་ང་ད་དེ་བསྡད་འདོད་པ་ཁྱོན་ནས་མེད། རེད་བ། ད་བུ་མོ་གི་སྤུ་གུ་སྐྱེས་སོང་། ད་སྤུ་གུ་ལྟ་ནས་བསྡད་དགོས་ཀྱི་འདུག་འགྲོ་ས་ཡང་གང་ཡང་མི་འདུག་ང་ནི་རྒས་སོང་ལབ་མཁན་དེ་འདྲའི་ཐུག་མྱོང་། རེད་བ། གཉིས་པ་འདི་ལ་ཁ་ཤས་ཨ་ནི་ང་དགོན་པ་རང་ལ་བསྡད་ཀྱི་ཡིན། དགོང་དག་མགྱོགས་པོ་སྔ་པོ་ཕྱིན་པ་ཡིན་ན་མནའ་མ་ལོག་ཡོང་གི་འདུག་མནའ་མ་གི་གདོང་ནག་པོ་སྟོན་གྱི་འདུག་མཚམས་མཚམས་ལ་མག་པ་ཡོང་གི་འདུག་སྐད་ཆ་བཤད་ལ་མ་བཤད་ལ་བྱེད་ཀྱི་འདི་འདྲའི་ང་ལ་ཐུག་མྱོང་བ་རེད། རེད་བ། འདི་ལ་དུས་སེམས་པ་ཡང་སྐྱོ་བོ་བཟོ་འདྲ་ཆགས་ཡོང་གི་འདུག་རེད་བ། འོ་དེ་འདྲས་མིན་པ་བྱས། ཕ་མ་ལབ་མཁན་འདི་གི་འདོད་པ་དང་མཐུན་པའི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི། ང་རང་ཚོ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན། ད་མདོར་ན་ང་ཚོ་མ་སེམས་ཅན་ཐམས་ཅད་གསུང་གི་ཡོད་རེད་བ། འོ་དེ་རེད། མ་སེམས་ཅན་ཐམས་ཅད་གསུང་ཡོང་དུས་དང་པོ་སོ་སོ་གི་ཨ་མ་འདི་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་གཞན་གྱི་ཨ་མ་ཡང་དེ་ནང་བཞིན་བཀའ་དྲིན་ཆེན་པོ། ཨ་ནི་མི་གཞན་དག་གི་ཨ་མ་ཡང་བཀའ་དྲིན་ཆེན་པོ། ཕར་ཕར་ཕར་ཚེ་ག་འགྲོ་དུས། ཚང་མ་བཀའ་དྲིན་ཆེན་པོ་རེད་འདུག་བ་བསམ་པའི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད་ས་རེད་བ། འོ་འདི་མེད་ན་ང་རང་ཚོ་ཨ་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་འདི་ཞེ་དྲག་ཞེ་དྲག་ཁོ་སྔོན་བྱོན་སྟོན་པའི་རྣམ་ཐར་དང་རྗེས་འཇུག་བདུན་ཅུ་ཡི་ཉམས་ལེན་ལ་འགྲོ་ཐུབ་ཀྱི་ཡོད་ས་མ་རེད་བ། འོ་དེ་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས་ངས་ཞུ་གི་ཡོད། ད་ང་རང་ཚོ་ངས་རྣམ་པ་ཚོ་ལ་ཞུ་བར་ང་ཚོ་ཚང་མ་ཕ་མ་ཡོད་པའི་རིང་ལ་ཨ་ནི་ཕ་མ་ལ་སེམས་སྐྱོ་མ་བཅུག་ཡ་དང་རེད་བ། ཕ་མ་གི་འདོད་པ་ཆོས་དང་མཐུན་པའི་འདོད་པ་ཡོད་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་སྒྲུབ་ཐུབ་ན་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི། ད་འདི་རྣམ་པ་ཚོ་གཅིག་བཀག་བཞག་ཞིག་ངས་འདི་ནས་མ། དེ་རིང་གཟའ་པ་སངས་ཡིན་ཙང་ཁོ་ཚན་རྩལ་གྱི་དུས་ཚོད་རེད་བ། འདི་ནས་མ་ངས་གཅིག་བཀག་བཞག་བ་ནི་རྣམ་པ་ཚོ། ཨ་ཡ། འོ་འདི་རེད། དེ་ཡོད་དུས་ཨ་ནི། འདི་འདྲའི་ཞིག་གནང་དང་གནང་བཞིན་པའི་ད་གནང་ཚར་ངའི་ཕ་མ་ཨ་ནི་འདས་གྲོངས་སུ་ཕྱིན་པ་ཡིན་པ་ཡིན་ན་སེམས་ནང་ལ་སྐྱོ་བ་ཨ་ཙི་ངའི་ཕ་མ་ལ་གང་ཐུབ་ཅི་ཐུབ་བྱེད་རྒྱུ་ད་ཕ་མ་ཡོད་མ་རེད་སེམས་ནང་ལ་སྐྱོ་སྣང་སླེབས་ཀྱི་ཡོད་ས་རེད། དེ་འདྲས་མེད་ན་ནམ་རྒྱུན་ཕ་མ་ལ་སོ་སོ་གི་ད་གཡོག་པོ་ནང་བཞིན་ལས་ཀ་བསྐུལ། ཨ་ནི་ཁ་ཤས་ཕ་མ་དང་ཐུག་དང་མ་ཐུག་བྱེད་ཁ་གྲག་དང་མ་གྲག་བྱེད་རེད་བ། ཁ་ཤས་ཡང་མནའ་མ་ཡི་ཁ་ལ་ཉན་ནས་བུ་གི་ཕ་མ་དེ་ཚོ་ལ་ཁ་མ་གྲག་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཞིག་ད་སྤྱི་ཚོགས་ནང་ལ་རེ་ཟུང་ཡོང་གི་ཡོད་རེད་ད། ཨ་ནི་གྲོངས་ཚར་བའི་རྗེས་ལ་དེ་ནི་ངོ་དེབ་ནང་ལ་ཕར་བྲིས། I miss you, I love you ཟེར་ནས་ཨ་ནི་པར་སྒང་ལ་དེ་ནི་ཇ་ར་ཁ་ལག་ར་དེ་འདྲས་བཀྱག་བསྡད་པ་ཡིན་དེ་ཕན་ཐོགས་གང་ཡང་ཡོད་མ་རེད། བྱབ་ཆུང་བ་རེད། རེད་བ། ཡོད་པའི་སྐབས་ལ་ཡག་པོ་ཅིག་ཁ་ལག་བཀྱག་དང་། རེད་བ། གྲོངས་ཚར་ངའི་པར་དེ་ལ་གསེར་གྱི་ག་རེ་ཟ་དངུལ་གྱི་ག་རེ་ཟ་དེ་ཀབ་དེ་འདྲས་ལ་ཕོར་པ་དེ་འདྲས་ལ་ཇ་བཀྱག་གི་འདུག་བ། དེ་འཐུང་ཡག་གི་ནུས་པ་ཁོ་རང་ཡོད་མ་རེད། རེད་བ། འཐུང་ཐུབ་ཀྱི་མ་རེད། རེད་བ། ཁ་ལག་རྒྱལ་སྲས་ལེའུ་18བཟོས་པ་ཡིན་པ་ཡིན་ན་ཟ་ཡག་གི་ནུས་པ་ཡོད་མ་རེད་ཁོ་རང་ལ། བསྡད་པའི་སྐབས་ལ་རྒྱལ་སྲས་ལེའུ་18བཀྱག་མ་ཐུབ་པ་ཡིན་པ་ཡིན་ན་རྒན་གོག་མང་ཆེ་བ་འཐེན་ཐུག་དང་ཐུག་པ་དེ་འདྲ་ལ་དགའ་བོ་རེད། འདི་འདྲའི་བསྐོལ་ནས་བཀྱག་དང་དེ་བཀྱག་གོ་ཆོད་པ་རེད། གྲོངས་ཚར་བའི་རྗེས་ལ་ག་རེ་བཀྱག་པ་ཡིན་ན་ཕན་ཁེ་ཁེ་ཡོད་མ་རེད། འོ་འདི་ང་རང་ཚོ་བསམ་བློ་བཏང་ཡ་མེད་འགྲོ་ཟེར་ནས་དེ་རིང་གི་ལྷ་བབས་དུས་ཆེན་ཡིན་འདི་ལ་རེད་བ། འདི་གནང་ཐུབ་པ་ཡིན་ན་ནི་ང་རང་ཚོ་ཡག་པོ་ཡོང་ས་རེད། ཕ་མེས་ཀྱི་དྲིན་ལན་འཇལ། འོ་དེ་ཡོད་དུས་ཚང་མས་ཀྱི་འདི་འདྲས་ཞིག་ང་ཚོ་ཚང་མས་འདི་འདྲས་ཞིག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་འདི་འདྲས་ཞིག་ཞུ་འདོད་ཅིག་བྱུང་།